པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བསྐྱར་དུ་མཇལ་བ་ལ་སྐུ་ཁམས་བཟང་ལབ་ནས་ཞུ་ཡས་ཡིན། ཨ་ནི་ཉེ་ཆར་ད་ལས་ཀ་མང་པོ་ཞིག་འདུག་དོན་བྱས་ཤིག་ད་བརྙན་ཐུང་འདི་བཟོས་ནས་བླུག་ཡས་རག་མ་སོང་། ཨ་ནི་ཚང་མ་ལོ་ལ་དགོངས་དག་ཐུགས་བདེན་ལབ་ནས་ཞུ་ཡས་ཡིན། ད་དེ་རིང་ང་རང་གིས་བརྙན་ཐུང་ག་རེ་བཟོས་ཡིན་ལབ་ན། ང་ཚོ་བོད་ཀྱི་ནང་ལོགས་ལ་མདོ་སྨད་ཀྱི་ཁུལ་ལ་བྱུང་བསྡད་པའི་གི་ཨ་ནི་སྒྲུང་དངོས་ཡོད་གནས་ཚུལ་ཡིན་བསྡད་པ་ཅིག་འདུག་དེ་བཤད་ཡིན། ལྷན་རྒྱས་སྤྲོ་བོ་ཡོང་བའི་གི་རེ་བ་ཡོད། ཚང་མ་ལོ་ལ་ཨ་ནི་ཁ་རེད་ད། རྫོགས་རྫོགས་བར་དུ་ཨ་ནི་གཟིགས་མོ་གཟིགས་རོགས་གནང་ལབ་ནས་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཡག་པོ་བྱས་ནས་གཟིགས་རོགས་གནང་། སྒྲུང་འདི་དཔེ་མི་སྲིད་ཀྱི་ད་སྙན་པོ་ཡོད། ཨ་ནི་སྒྲུང་འདི་དངོས་ཡོད་གནས་ཚུལ་བྱུང་བསྡད་པ་ཞིག་རེད། སྒྲུང་འདི་ད་ག་འདྲ་རེད་ལབ་པ་ན། ང་ཚོ་མདོ་སྨད་ཀྱི་ཁུལ་ལ་སྤྲུལ་སྐུ་ཅིག་བྱུང་། ད་སྤྲུལ་སྐུ་ང་ཚོ་སྤྲུལ་སྐུ་འདི་ང་ཚོ་ད་ལྟ་ག་རེ་ལབ་ན། ད་སྐུ་ཞབས་ཤིག་རེད་འདུག་ཡོ། ཨ་ནི་ཁོ་རང་དགོན་པ་དེ་གི་ནང་ལོགས་ནས་ད་དཔེ་མི་སྲིད་ཀྱི་ད་ང་ཚོ་ག་ལོ་ཏེས་ད་འཁྲབ་ཕྲུག་གཞན་པ་དང་མ་འདྲ་བ་ཁོ་རང་ཏེས་ད་རྟོགས་པ་ཏེས་ཡོད་དེ་ཡོད་རོ། ཨ་ནི་ཆོས་དཔེ་ཆ་གི་ཐོག་ལ་ད་དཔེ་མི་སྲིད་ཡག་པོ་འདུག་དེ་འདྲས་ཡིན་པའི་གི་སྐབས་སུ་ཉི་མ་གཅིག་ད་དེ་དགོན་པ་དེ་གི་ནང་ལོགས་ལ་ད་ང་ཚོ་མཐོ་ཤོས་རིན་པོ་ཆེ་ད་དགོན་པའི་གི་བླ་མ་དགེ་བཤེས་ལགས། ཁོང་གིས་ད་ང་ཚོ་སྟོད་ཕྱོགས་ལ་ད་ལྟ་སྟོད་མངའ་རིས་ཀྱི་ཕྱོགས་ལ་ཇོ་རྣམ་གསུམ་མཇལ་ལ་ཨ་ནི་དེ་འདྲའི་ཨ་ནི་ཁོ་རང་གི་དགེ་ཕྲུག་གི་ནང་ལོགས་ནས་གཅིག་དེ་འདྲའི་མཇལ་ཁ་ལ་བཏང་དགོས་ཡོད་ས་འདུག་བ་ཡ། དེ་འདྲའི་བཏང་དགོས་ཡོད་པའི་གི་སྐབས་སུ་ཨ་ནི་ད་གྲྭ་ཕྲུག་ཚང་མའི་གི་ནང་ལོགས་ནས་ཨ་ནི་ཁོ་རང་ད་ལྟ་དྭ་ཕྲུག་ཡིན་བསྡད་པ་དེ། ཨ་ནི་དྭ་ཕྲུག་ད་ལྟ་སློབ་སྦྱོང་ངའི་སློབ་སྦྱོང་ཡག་པོ་ཡོད་རེད། ཅིག་ཏིག་རྟོགས་པ་ཡོད་རེད་དེ། ཁོ་རང་དྭ་ཕྲུག་རེད་དོ། ཆུང་ཆུང་ནས་དྭ་ཕྲུག་དེ་འདྲས། ཨ་ནི་ཁོ་རང་དཔེ་མི་སྲིད་ཀྱི་ཆོས་ལ་དེ་འདྲས་ཡོད་པའི་སྐབས་སུ་ཨ་ནི་བླ་མ་དེ་གིས་ད་ཁོ་རང་བཏང་ན་འཚམ་ཤོས་རེད་འདུག་དེ་འདྲས་ཁོ་རང་བླ་མ་ལགས་ཀྱིས་དེ་འདྲས་ཅིག་ཁོ་རང་བཏང་ཐུབ་ན་དཔེ་མི་སྲིད་ཀྱི་ད་ཁོ་རང་ཏིག་འཁྲབ་ཕྲུག་གཞན་པ་དང་མ་འདྲ་བ་བྱས། ཨ་ནི་དེ་ཁོ་རང་བཏང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་དེ་འདྲས་བསམ་བྱས། ཨ་ནི་འཁྲབ་ཕྲུག་དེ་ཡར་བཏང་རེད། ད་ཁོང་གིས་འཁྲབ་ཕྲུག་དེ་ལ་ཨ་ནི་དེ་འདྲས་ལབ་རེད། ད་ཁྱོད་རང་སྟོད་མངའ་རིས་ཕྱོགས་ལ་ཡར་འགྲོ་བྱས་རྗེས་ཨ་ནི་ཡ་གི་ལ་ཇོ་བོ་རྣམ་གསུམ་ཡོད་རེད། ཨ་ནི་དེ་ཁྱོད་རང་འདུག་དེ་བྱས། ཇོ་བོ་རྣམ་གསུམ་དེ་ཡག་པོ་བྱས་ནས་ཨ་ནི་མར་ལ་འདུག་དེ་ད་ལོག་ནས་ཤོག་ལབ་ནས་འདུག་དེ་བཀའ་མངགས་གནང་རེད། བཀའ་མངགས་གནང་རྗེས་ཨ་ནི་ཁོ་རང་ད་ང་ཚོ་སྟོད་མངའ་རིས་ཀྱི་ཕྱོགས་ལ་གནས་མཇལ་འགྲོ་མཁན་མི་མང་པོ་ཡོད་རེད་བས། དེ་འདྲའི་མི་མང་པོ་ཞིག་མཉམ་དུ་ཨ་ནི་སྟོད་མངའ་རིས་ཀྱི་ཕྱོགས་སུ་ཡར་ཨ་ནི་ཁོ་རང་དུ་བཏང་རེད། བཏང་བའི་གི་སྐབས་སུ་ད་ཁོ་རང་སྟོད་ལ་ཡར་འགྲོ་རྗེས་ཡ་གི་ལ་ཇོ་བོ་རྣམ་གསུམ་མཇལ་དེ་འདྲ་བྱས་ནས་དུས་ཡུན་ད་ལོ་གཅིག་རིང་རུ་དེ་འདྲ་འགོར་རེད། ད་དེ་ཇོ་བོ་མཇལ་གནས་དེ་ཚོ་མཇལ་བྱས་ལ་ནི་ལོ་གཅིག་འགོར་རྗེས་ད་ཁོ་རང་མར་ལོག་སླེབས་པའི་གི་སྐབས་དེ་ལ། ལམ་བར་ཞིག་ལ་དེ་ཁོ་རང་རྒྱུན་རིང་པོ་སླེབས་ཚར་བའི་རྗེས་ལ་ལམ་བར་ཞིག་ལ་ད་ཁོ་རང་དེ་འདྲའི་ང་ཚོ་གྲོང་གསེབ་ད་གའོང་ལས་ར་དེ་འདྲའི་རུ་ཆུང་ཆུང་ཞིག་ཐུག་འདུག་ཡ། དེ་འདྲའི་ཞིག་ཐུག་པའི་སྐབས་སུ་ད་ཁོ་རང་གིས་དེ་གའོང་དེ་ནས་འགྲོ་སོང་ན་ཨ་ནི་ཏིག་ད་ནག་ཁུང་ནང་ང་ཚོ་ས་རུབ་མ་རུབ་རུབ་ར་དེ་འདྲའི་ཅིག་ལ་ཨ་ནི་འགྲོ་སོང་ན་ཁྱི་ཨ་ཨ་ཟེར་ད་དཔེ་དེ་ལྕགས་སྲིན་པོ་ཡོང་གི་རེད། དེ་འདྲའི་བསམ་བྱས་ཨ་ནི་ཁོ་རང་གིས་ད་ཏིག་ཚུགས་དེ་བསྐོར་ནས་ད་ཆུ་ཡོད་ས་ཕྱོགས་ནས་འདུག་འགྲོ་འདུག་ཡ། ཆུ་ཡོད་ས་ཕྱོགས་ནས་འདུག་འགྲོ་བའི་སྐབས་སུ་ཁོ་རང་གིས་མར་མར་དེ་ལ་ག་རེ་མཐོང་ལབ་ན། དགེ་བཤེས་ལ་ལོ་རྒས་པོ་ད་ལོ་བགྲེས་པོ་བགྲེས་པོ་ཞིག་ཆུ་ལེན་བསྡད་པ་མཐོང་རེད། དེ་ཁོ་རང་དེ་གི་འགྲམ་ལ་ཕར་འགྲོ་ནས་དགེ་བཤེས་ལ་འདུག་ལྟ་བའི་སྐབས་སུ་ཏིག་ང་ཚོ་ག་ལོར་མིག་ནང་ལ་ཅིག་ཡོད་དེ་མཐོང་དུས་ཙམ་པ་སེམས་ནང་ཏིག་སྐྱོ་ལྷང་བྱེད་རོ་ཞིག་དགེ་བཤེས་ལ་ཏིག་ད་གཟུགས་པོ་དང་ཏིག་སྐམ་པོ་རོ་བྱས་ཏིག་ད་མཐོང་བ་མ་ད་ཅིག་སེམས་པ་སྐྱོ་ལྷང་བྱེད་རོ་བྱོས་དེ་འདྲས་རོ་བྱོས་ཡོད་ས་འདུག་ཨ། ཁོ་རང་དེ་གི་འགྲམ་ལ་ཕར་བཅར་བྱས་རྗེས་ཨ་ནི་ཁོ་རང་གིས་ཨ་ནི་དགེ་བཤེས་ལ་ཨ་ནི་ག་རེ་གནང་གི་ཡོད་ལབ་དེ་འདྲ་ཁོ་རང་གིས་ད་སྐད་ཆ་དྲིས་འདུག་སྐད་ཆ་དྲིས་པའི་སྐབས་སུ་ཨ་ནི་དགེ་བཤེས་ལགས་ཀྱིས་ད་ང་ད་རི་ཁྲོད་དེ་ལ་ཨ་ནི་མཚམས་ལ་འདུག་སྟེ་བསྡད་ཀྱི་ཡོད། ཨ་ནི་ང་ད་ལྟ་དེ་ལ་ཆུ་ཞིག་ལེན་བསྡད་ཡོད་ལབ་འདུག་ལབ་འདུག་དེ་ནས་དགེ་བཤེས་ཀྱིས་ད་ཁོ་རང་ལ་ཕར་བཀའ་མོལ་ཞུས་འདུག་ཨ་ནི་ཁྱོད་ད་ག་བ་ལ་འགྲོ་ཡ་ཡིན་པས་ལབ་སྐད་ཆ་དྲིས་འདུག་དེ་དྲིས་པའི་སྐབས་སུ་ཨ་ནི་ཁོས་ཀྱིས་ད་ང་མདོ་སྨད་ཀྱི་ཁུལ་ནས་ འདུག་དེ་ཡིན། ཨ་ནི་དོན་མེད་ཀྱི་ནི་ད་ང་འདུག་དེ་ང་རང་རྒན་ལགས་ཀྱིས་ད་སྟོད་མངའ་རིས་ཕྱོགས་ལ་ཇོ་བོ་རྣམ་གསུམ་འདུག་དེ་མཇལ་ཁ་བཏང་བྱུང་། ཨ་ནི་ད་ལྟ་ཇོ་བོ་རྣམ་གསུམ་མཇལ་རྗེས་ད་ང་མར་ལོག་འགྲོ་གི་ཡོད་ལབ་ནས་ཁོ་རང་གིས་དེ་འདྲས་གསུངས་འདུག་བ་ཡ། དེ་འདྲས་གསུངས་པའི་གི་སྐབས་སུ་ཨ་ནི་དགེ་བཤེས་ལགས་ཀྱིས་ད་ཨ་ལས་ཨ་ནི་དེ་འདྲ་ཡིན་ན་ད་དཔེ་མི་སྲིད་དེ་རི་དེ་ལ་དཔེ་རང་བྱོན་གྱི་སྐུ་དེ་འདྲ་དཔེ་མང་པོ་མཇལ་ཡོད་རེད་ད། ཨ་ནི་ཁྱོད་རང་དེ་ལ་ཉིན་ཁ་ཤས་ཤིག་འདུག་དེ་བསྡད་རྗེས་དེ་ཚོ་མཇལ་ཐུབ་སོང་ན་དཔེ་མི་སྲིད་ཀྱི་ཡག་པོ་རེད་ལབ་ནས་དགེ་བཤེས་ལགས་ཀྱིས་དེ་འདྲ་གསུངས་འདུག་ཨ་ནི་ཁོ་རང་གིས་ཨ་ད་དེ་ད་དཔེ་ཡག་པོ་ཡོང་ས་རེད། ཨ་ནི་དཔེ་ང་ལ་དཔེ་མི་སྲིད་ཀྱི་ད་ཡག་པོ་ཅིག་བྱུང་སོང་། ཨ་ནི་ང་རང་ཉིན་གསུམ་བཞི་ཞིག་ད་དེ་ལ་དེ་རང་ཡིན་ནས་ཐག་བཅད་རྗེས་ཨ་ནི་ཁོ་རང་འདུག་དེ་དགེ་བཤེས་ལགས་དེ་ལ་ཆུ་དེ་འཁྱེར་རོགས་བྱས་ཏེ་མཚམས་ཁང་ལ་འདུག་དེ་ཡར་འགྲོ་འདུག་ཡ། དེ་མཚམས་ཁང་ལ་ཡར་འགྲོ་བའི་སྐབས་སུ་ཨ་ནི་མཚམས་ཁང་དེ་ད་དཔེ་བྲག་ང་ཚོ་བྲག་ལོ་ར་དཔེ་གཡང་ཞེད་སྣང་ཚ་བོ་ཡོད་ཀྱོག་དེ་འདྲ་ཅིག་ལ་མཚམས་ཁང་དེ་བྱུང་འདུག་ཨ་ནི་འོ་དེ་མཚམས་ཁང་དེ་ནང་ལོགས་ལ་ད་ཁོ་རང་འདུག་དེ་བསྡད་པའི་གི་སྐབས་སུ་ཨ་ནི་དགོང་དག་ས་རུབ་ཅིག་ལ་ད་དགེ་བཤེས་ལགས་དེ་གིས་ཨ་ནི་ཆུ་ཅིག་ནང་ལ་ད་ང་ཚོ་རྩྭ་ལྗང་གུ་ལབ་ཏི་ལྗང་གུ་དེ་འདྲ་ལོ་མ་ལྗང་གུ་དེ་འདྲ་ཁ་ཤས་ཤིག་འདུག་དེ་བླུགས་བྱས་བརྐོས་སོང་ཟེར་ཐབ་སྒང་ལ། དེ་བརྐོས་ནས་ཁོ་ལ་སྤྲད་འདུག་ཨ་ཡ། ད་དེ་སྤྲད་པའི་སྐབས་སུ་དེ་ཡི་ཁ་ལག་དཀོན་མཆོག་ང་ཚོ་འདུག་བ་ལ་ད་ཟ་ཁང་ནང་ལོགས་ལ་རྒྱ་ཟས་ལེའུ་18ལས་རྦད་དེ་ཁོ་ར་ཡག་འདུག་བྲོ་བ་དེ་ཚོ་ཤ་ལས་བྲོ་བ་ཡག་འདུག་ད་དེ་དཔེ་མི་སྲིད་ཀྱི་ཆུ་ནང་ལོགས་ལབ་ཏི་བླུགས་དེ་བཏུང་བཞག་རྒྱུ་དེ་ཐུག་པ་ཅན་པའི་ད་བཏུང་བཞག་རྒྱུ་དེ་ཤ་ལས་རྦད་དེ་བྲོ་བ་ཡག་འདུག་ཨ་ནི་ཁོ་རང་དེ་དཔེ་ཡ་མཚན་འདུག་ཡ་མཚན་དེ་བྱས་ཨ་ནི་ད་དགེ་བཤེས་ལགས་ཀྱིས་ཨ་ནི་ད་ང་གཉིས་འདུག་དེ་ངས་ཁྱོད་ལ་ཆོས་ཁ་ཤས་ཤིག་འདུག་དེ་ལ་ད་ཁ་ལོ་ང་ཚོ་མར་བཤད་དགོས། ཨ་ནི་ཁྱོད་རང་ཡག་པོ་ཉན་ཨ་ལབ་ནས་ད་ཁོ་ལ་ཆོས་འདུག་དེ་གསུངས་འདུག་ཆོས་གསུང་བའི་སྐབས་སུ་ཁོས་དགེ་བཤེས་ལགས་ཀྱིས་ཆོས་གསུང་རྒྱུ་དེ་ཚང་མ་ད་ཁོས་ཀྱིས་ང་ཚོ་ཁ་ལོ་མ་གི་དགོན་པ་ནང་ལོགས་ལ་ད་ཤེས་མགྱོགས་རྐྱང་རྐྱང་ཆོས་ད་ཁོས་དགེ་བཤེས་ལགས་ཀྱིས་ད་ཆོས་མ་ཁོ་ལ་གསུངས་བསྡད་ཡོད་རེད། ཆུ་ཚོད་1ཟེར་རིང་དེ་ཡི་ཆོས་དེ་ཚང་མ་ཁོས་ཤེས་མགྱོགས་རྐྱང་རྐྱང་རེད་འདུག་ད་ཁོས་དེ་དུས་ང་ཚོ་ཆོས་ཁོ་རང་གིས་ད་དེ་ང་ཤེས་ཀྱི་ཡོད། ད་དེ་མིན་པའི་གི་ང་ལ་ཆོས་དེ་འདྲའི་ལམ་སྟོན་ཞིག་གནང་རོགས་བྱེད་དང་ལབ། ད་ཁོ་རང་གིས་དེ་དུས་དེ་པའི་བསམ་བློ་ཁོ་རང་འཁོར་མི་འདུག་ཡ། ལམ་སྟོན་ཞུ་ཡས་ཀྱི་བསམ་བློ་ཁོ་རང་དཔེ་འཁོར་མི་འདུག་འཁོར་མེད་པའི་གི་སྐབས་སུ་ཨ་ནི་དགེ་བཤེས་ལགས་དེ་གིས་ད་ང་གཉིས་ཉལ་དགོས་དེ་ཞུན་མར་ཅིག་ཁོ་ལ་འདུག་དེ་སྤྲད་བྱས་ནས་ད་ཁོ་འདུག་དེ་ང་ཚོ་ཁ་ལོ་དགེ་བཤེས་ལགས་དེ་ད་ཉལ་ཁྲི་རུ་དེ་སྒང་ལ་ང་ཚོ་ཉལ་བ་ཡིན་ན་དེ་ཁོ་རང་མ་གི་ཟུར་དེ་ལ་དེ་འདྲས་བྱས་ནས་ཉལ་འདུག་དེ་སང་ཉིན་ཞོགས་པ་དེ་ལ་ད་དགེ་བཤེས་ལགས་ཀྱིས་ཡང་ཁ་ལག་ཆུ་ནང་ལ་ལབ་ཏི་ཁ་ཤས་ཤིག་བླུགས་ཁོས་ཡང་སྤྲད་འདུག་བ་ཁོ་ལ། ཡང་དེ་བཏུང་དེ་ནི་སྐུ་ཞབས་ད་ང་ཚོ་དགེ་བཤེས་ལགས་དེ་གིས་ཁོ་ལ་ཨ་ནི་འདུག་དེ་ལབ་འདུག་ད་ང་སྒོམ་ཞིག་རྒྱབ་དགོས་ཡོད། དེ་སྒོམ་དེ་རྒྱབ་པའི་སྐབས་སུ་ཕྱི་གི་མི་ཡོད་པ་ཡིན་ན་ཨ་ནི་གནོད་པ་སྐྱེལ་གི་རེད། གནོད་པ་སྐྱེལ་བཏང་གི་རེད། ཨ་ནི་ཁྱོད་རང་ད་དེ་ལས་མེ་ཤིང་སྒྲུག་ག་རྒྱུགས། རི་དེ་རྒྱབ་ལ་ཨ་ནི་མེ་ཤིང་སྒྲུག་པའི་གི་ཞོར་ལ་དེ་ལ་ཨ་ནི་རང་བྱུང་གི་སྐུ་ད་དཔེ་མང་པོ་རེད། ཨ་ནི་ཁྱོད་རང་དེ་ཚོ་བྱས་ནས་ཨ་ནི་ངས་མཚམས་ཁང་སྒོ་ཕྱེ་འདུག་ན་ཨ་ནི་ཁྱོད་རང་ནང་ལོགས་འཛུལ་ཤོག་ཨ། གཞན་པའི་ནང་ལོགས་ལ་མ་སླེབས་ཨ་ལབ་ནས་ཁོ་ལ་འདུག་དེ་བཀའ་མངགས་གནང་འདུག་ཨ་ནི་ཁོ་རང་གིས་ད་ལགས་སོ་ལབ་ནས་དེ་ཁོ་རང་འདུག་དེ་འགྲོ། མ་གི་ལ་ད་རི་དེ་རྒྱབ་ལོགས་ལ་ད་ཁོ་རང་གིས་མེ་ཤིང་ཚང་མ་སྒྲུག་ཡོད་ས་ར་དཔེ་དུས་ཚོད་ཁྱུག་ཙམ་རིང་ལ་སྒྲུག་འདུག་ཨ་ཡ། དེ་སྒྲུག་ནས། ཨ་ནི་ཁོ་རང་གིས་ད་ཤིང་འདི་སྒྲུག་ཚར་ནས་ཡར་སླེབས་ནས་ད་འདུག་དེ་རི་དེ་ཟུར་ནས་འདུག་དེ་ལྟ་དོ། མཚམས་ཁང་སྒོ་བརྒྱབ་བཞག་ཡོད་ས་འདུག་ད་ཨ་ལས་ཁོས་ཀྱི་བསམ། ཨ་ལས་ད་དགེ་བཤེས་ལགས་ནི་དེ་ཚར་མི་འདུག་ཨ། མཚམས་ལ་བཞུགས་ཡོད་ད་སྒོམ་རྒྱབ་པས་དེ་ཚར་མི་འདུག་ཨ་བསམ་གྱི་ཁོ་རང་དེ་ལ་བསྡད་ནས་ཁ་འདོན་རུ་ཁ་ཤས་རུ་བྱས་ཨ་ནི་འདུག་ལྟ་བསྡད་ས་འདུག་ད་མཚམས་ཁང་དེ་ལ་སྒེའུ་ཁུང་དེ་འདྲ་ཆུང་ཆུང་ཞིག་བྱུང་འདུག་ཨ་ཡ། སྒེའུ་ཁུང་ཆུང་ཆུང་དེ་ནང་ལོགས་ལ་ནི་དགེ་བཤེས་ལགས་དེ་དུག་ལོག་ཚང་མ་ཕུད་བྱས་མ་དམར་རང་སང་སང་ཕུད་བྱས་ཨ་ནི་དུག་དེ་ཕར་འགྲོ་བ་ཁོས་ཀྱིས་མཐོང་འདུག་དེ་ཁོས་ཁྱད་མཚར་དེ་འདྲ་སྒོམ་ག་རེ་རུ་བྱས་ན་དུག་ལོག་དེ་འདྲ་ཕུད་ནས་དེ་འདྲ་རུ་བསམ་བསྡད་ཀྱི་སྐབས་སུ་ཨ་ནི་ཏག་ཏག་དེ་སྒེའུ་ཁུང་ཆུང་ཆུང་དེ་བྱ་རྒོད་དཀར་པོ་དཀར་རྐྱང་ཅིག་དུག་དེ་མར་ཐོན་སླེབས་སོང་། ཐོན་རྗེས་ཨ་ནི་སྒེའུ་ཁུང་གི་ཟུར་དེ་ལ་འདུག་སྟེ་བསྡད་ནས་ཡར་མར་ཁ་ཤས་ཤིག་འདུག་ལྟ་སོང་ཟེར་ཁོས་ཀྱི། བྱ་རྒོད་དེ་གིས། ཨ་ནི་ཡར་འཕུར་རྗེས་ཨ་ནི་སྐོར་ར་ཁ་ཤས་ཤིག་འདུག་བརྒྱབ་ནས་དེ་སྒང་ལ་ ཏག་ཏག་དེ་གི་མཚམས་ཁང་གི་སྒང་དེ་ལ་དུར་ཁྲོད་ཡོད་རེད། དེ་དུར་ཁྲོད་ཡོད་ས་ལ་འདུག་སྟེ་འཕུར། ལྷན་རྒྱས་ཨ་ནི་ད་གི་གཅིག་ཆེད་དུ་ད་ག་ལབ་ན་ངས་དེ་དགེ་བཤེས་ལགས་དེ་ལ་ཁོས་གི་འདུག་སྟེ་སྐད་ཆ་དྲི་བའི་སྐབས་སུ་ད་མཚམས་ཁང་དེ་སྒང་ལ་དུར་ཁྲོད་ཅིག་ཡོད་རེད་ལབ་ནས་དགེ་བཤེས་ལགས་ཀྱིས་འོ་དེ་འདྲ་གསུངས་རེད། ད་ཁོ་འདུག་སྟེ་ལྟ་བསྡད་པའི་སྐབས་བྱ་རྒོད་དེ་དུར་ཁྲོད་ཀྱི་ཕྱོགས་ལ་འདུག་སྟེ་འཕུར་ར། འཕུར་བའི་གི་སྐབས་སུ་ཨ་ནི་དུར་ཁྲོད་ཡོད་ས་དེ་ལ་ད་འདུག་སྟེ་སྐོར་ར་ལྡིང་སྐོར་ཁ་ཤས་ཤིག་འདུག་སྟེ་བརྒྱབ་སོང་། བརྒྱབ་ནས་ཨ་ནི་མར་བབས་སོང་། བབས་ནས་ད་ཏོག་ཙམ་ཨ་ནི་ཕལ་ཆེར་ད་སྐར་མ་ཆུ་ཕྱེད་ཀ་རུ་ཞིག་དེ་འདྲའི་རུ་ཞིག་ནས་ཨ་ནི་ཡང་ཁོ་མར་རང་ཅག་མཚམས་ཁང་དེ་ལ་འཕུར་ནས་སླེབས་བྱུང་། འཕུར་ནས་སླེབས་པའི་སྐབས་སུ་སྒེའུ་ཁུང་དེ་ནང་ལོགས་ལ་འདུག་སྟེ་ཡར་འཛུལ་སོང་། སྒེའུ་ཁུང་ད་ང་ཚོ་སྒེའུ་ཁུང་ཆུང་ཆུང་ཞིག་ཡོད་ར། དེའི་ནང་ལ་རང་ཅག་ཡར་འཛུལ་ནས་འགྲོ་སོང་། ད་ཁོ་དཔེ་མཁྱེན་ཚར་དེ་དུས། དང་པོ་ང་འདུག་སྟེ་མཚམས་ཁང་གི་ནང་ལོགས་ཡོད་པའི་སྐབས་སུ་ནས་ཨ་ནི་བྱ་རྒོད་རོ་དང་དེ་འདྲ་ག་གེ་མཐོང་ཡས་མི་འདུག་ད་དེ་རིང་དེ་བྱ་རྒོད་དེ་དེ་འདྲ་ག་འདྲ་བྱས་སླེབས་ཡིན་ན་དེ་སེམས་ནང་ལ་དེ་འདྲ་བསམ་འདུག་ཨ་ནི་ད་ཁོས་ཡང་བསམ་བློ་གཞན་པ་ཅིག་ཁོས་ག་རེ་བཏང་ལབ་ན། ད་དེ་དགེ་བཤེས་ལགས་དེ་གིས་དེ་འདྲ་གསོས་བཞག་རྒྱུ་ནི་དེ་བྱ་རྒོད་དེ་འདྲ་ཡིན་གྱི་རེད། ད་ང་ཕར་འགྲོ་ནས་སྐད་ཆ་ཞིག་དྲི་དགོས་བསམ་ནས་ཁོས་གི། ཨ་ནི་ཁོ་ཕར་མཚམས་ཁང་ད་བྱ་རྒོད་དེ་ཡར་འདུག་སྟེ་འཛུལ་ཚར་བ་ད་ཨ་ནི་མཚམས་ཁང་དེ་འདུག་སྒོ་ཕྱེ་སོང་། དགེ་བཤེས་ལགས་དེ་གིས་སྒོ་ཕྱེ་སོང་། ཨ་ནི་སྒོ་ཕྱེ་ནས་ད་ཁོ་མཚམས་ཁང་གི་ནང་ལོགས་ཡར་འགྲོ། མཚམས་ཁང་གི་ནང་ལོགས་ལ་ཡར་འགྲོ་ནས་ཨ་ནི་ཁོ་རང་གིས་འདུག་སྟེ་སྐད་ཆ་དྲི་དགོས་བསམ་དུས་ཙམ་པ་ཁ་ནས་ཐོན་གྱི་ཁོ་རང་མི་འདུག་ད་དེ་སྐད་ཆ་དེ་ཅིག་བྱ་རྒོད་དེ་ཨ་ནི་དང་པོ་ང་སླེབས་པའི་སྐབས་སུ་བྱ་རྒོད་དེ་མི་འདུག་ད་དེ་རིང་དེ་བྱ་རྒོད་དེ་ག་འདྲ་ཞིག་དེ་འདྲ་སླེབས་རེད་ནས་སྐད་ཆ་དྲི་དགོས་བསམ་རེད་བ། དེའི་སྐད་ཆ་དེ་ཁོའི་ཁ་ནས་ཐོན་གྱི་ཁོ་རང་མི་འདུག་དགེ་བཤེས་ལགས་འགྲམ་ལ། ད་འདུག་སྟེ་བྱས་ནས་ད་འོ་དེ་དགོང་དག་གོ་ཡང་དགེ་བཤེས་ལགས་དེ་གིས་ཆུ་ནང་ལ་ལབ་ཏི་བླུགས་དེ་བསྐོལ། ཡང་འོ་འདུག་སྟེ་སྤྲད་ནས་ཡང་ཁོ་ལ་ཆོས་འདུག་སྟེ་གསུངས་རེད། ཆོས་གསུང་བའི་སྐབས་སུ་ཆོས་ཚང་མ་ཁོ་རང་གིས་ཉན་ཚར་ཆོག་རྐྱང་རྐྱང་། ཨ་ནི་ཁོ་རང་དེ་དུས་ལྐུགས་པ་ཅིག་ལ་ད་ཆོས་གསར་བ་དེ་འདྲས་ཨ་ནི་ཞུ་ཡས་ལམ་སྟོན་བྱེད་རོགས་བྱེད་དང་ལབ་ནས་བསམ་བློ་དེ་ཁོ་རྒྱུན་ནས་ད་འཁོར་མི་འདུག་ཁོ་རང་རྟོགས་པ་དེ་རྦད་དེ་དེ་ཙམ་གྱི་མཐོ་བོ་མེད་ནས་ཡིན་ན། ཡང་ན་ག་རེ་ཡིན་ན་སྤྱིར་བཏང་ང་ཚོ་མི་གི་ག་རེ་ཡིན་ནས་སོ་སོ་གི་གོ་བདེ་སྐྱོ་རུ་ཅིག་ཡིན་པ་ཡིན་ན། ད་ཆོས་དེ་ནི་ཚང་མ་རྦད་དེ་ཁ་གསལ་བོ་རྦད་དེ་མིག་མདུན་ན་ཤར་བསྡད་སྐྱོ་རང་བཞིན་ཨ་ནི་དེ་འདྲའི་གསུང་གི་ཡོད་རེད། ད་དགེ་བཤེས་ལགས་དེ་དེ་འདྲའི་གསུང་གི་ཡོད་དུས་ད་ཁོ་རང་གི་དངོས་གནས་ང་ཚོ་དངོས་ཡིན་པ་ཡིན་ན་ད་སོ་སོ་གི་དེ་ཆོས་མང་ཆེ་རུ་ད་ང་ཤེས་ཀྱི་ཡོད། ཨ་ནི་ཆོས་གསར་བ་རུ་ཅིག་ང་ལ་དེ་འདྲའི་ལམ་སྟོན་བྱེད་རོགས་བྱེད་དང་ནས་ད་སྤྱིར་བཏང་མི་ལ་ད་དེ་འདྲའི་བསམ་བློ་སླེབས་དགོས་རོགས་ཅིག་རེད། ད་ཡིན་ན་ཡང་ཁོ་རང་དེ་དུས་འོ་དེ་བསམ་བློ་དེ་འཁོར་ཡོད་མ་རེད། ད་སང་ཉིན་དེ་ལ་ཡང་འོ་དེ་དེ་ཞོགས་པ་ལངས་པ་མ་ད་ཡང་དགེ་བཤེས་ལགས་ཀྱིས་ཁོ་ལ་ང་འདུག་སྟེ་སྒོམ་རྒྱག་དགོས། ཁྱོད་རང་འདུག་སྟེ་རྒྱུགས་ལེན་འདུག་སྟེ་རང་ཅག་འདུག་སྟེ་ཕྱིར། དེ་ཡང་ཁོ་རང་མེ་ཤིང་སྒྲུག་ག་འགྲོ་ཚུར་སླེབས་པའི་སྐབས་སུ་ཡང་བྱ་རྒོད་དེ་འདུག་སྟེ་ཐོན་འདུག་སྟེ་ཡར་འཕུར། ད་ཁོ་དེའི་སྐབས་སུ་ད་ཁོས་ཀྱི་བསམ་ད་དེ་དུར་ཁྲོད་དེ་ལ་ག་རེ་བྱས་ནས་འགྲོ་དགོས་ཡོད་ན་བྱ་རྒོད་དེ་ཅིག་ལྟ་ག་འགྲོ་དགོས་བསམ། ད་ཁོ་ཡར་དུར་ཁྲོད་དེ་ལ་ལྟ་ག་འགྲོ་འདུག་ཨ་ནི་ཁོ་རང་རྡོ་ཅིག་རྒྱབ་ལ་རེབ་ནས་འདུག་སྟེ་དུར་ཁྲོད་དེ་ལ་ལྟ་བའི་སྐབས་སུ་ཨ་ནི་དུར་ཁྲོད་དེ་ལ་ད་མི་ཁ་ཤས་ཕུང་པོ་སྐྱེལ་མཁན་མི་ཁ་ཤས་ཤིག་འདུག་ཨ་ནི་ཕུང་པོ་ཅིག་ད་འདུག་སྟེ་རྡོའི་སྒང་ལ་སྐྱེལ་བཞག་ས་འདུག་ང་ཚོ་མི་གི་རོ་ར་མིའི་རོ་ལ་བོར་བ་ད་ཕུང་པོ་ཅིག་སྐྱེལ་བཞག་འདུག་ད་དེ་ཕུང་པོ་དེ་ཨ་ནི་འགྲམ་ལ་བྱ་ང་ཚོ་ནམ་རྒྱུན་བོད་ནང་དུ་བ་ཡོད་ཡ་ཕུང་པོ་ཟ་མཁན་བྱ་དཔེ་ཆེན་པོ་བྱ་ཆེན་པོ་ཆེན་པོ་དེ་འདྲས། དེ་འདྲའི་དཔེ་མི་སྲིད་ཀྱི་མང་པོ་འདུག་བྱ། ཨ་ནི་བྱ་རྒོད་དེ་གི་ཕུང་པོ་དེ་ལ་ད་གང་ལྟར་དེ་མ་བྱས་ཀྱི་བར་དུ་ད་བྱ་གཞན་པ་དེ་ཚོ་གི་དཔེ་དེ་བར་ཟ་གི་མི་འདུག་ཟེར་དེ་རྒྱུ་ནས། ཨ་ནི་མཚམས་ཁང་ནང་ལོགས་ནས་ཐོན་ཀྱོག་བྱ་རྒོད་དེ་གི་ཨ་ནི་ཕུང་པོ་དེ་གི་སྒང་ལ་བབས་རྗེས་ད་འདུག་སྟེ་མཆུ་ཏོ་ལོག་ར་ང་ཚོ་འདུག་སྟེ་ཁ་ཤས་བཙོག་སོང་། བཙོག་ནས་ཨ་ནི་ཤ་ཆུང་ཆུང་འདྲ་ཞིག་ཁྱེར་ནས་ཁོ་རང་ཕར་ཕྱོགས་དེ་ལ་བབས་ནས་འོ་དེ་ཟ་སོང་། དེ་ཟ་བ་མ་དང་བྱ་གཞན་པ་ཆེན་པོ་ཆེན་པོ་དེ་ཚང་མས་ཀྱི་རུབ་བརྒྱབ་ནས་དེ་ཕུང་པོ་དེ་འདུག་སྟེ་ཟ་སོང་། དེ་ཟ་བསྡད་པའི་སྐབས་སུ་ཏག་ཏག་ཕ་ནས་ང་ཚོ་ཤར་ཕྱོགས་ནས་ད་ཤར་གྱི་ཕྱོགས་ནས་བྱ་རྒོད་ཡང་དཀར་པོ་བྱས། ཨ་ནི་སྒང་གི་ང་ཚོ་སྤུ་དེ་ཏོག་ཙམ་ད་ཅིག་ཡོད་ང་ཚོ་བྲའུན་རུ་སེར་པོ་རུ་དེ་འདྲ་ཡོད་དེ་སྐྱོ་རུ་ཅིག་དེ་ཚིག་དེ་སྐྱོ་རུ་ཅིག་ཡོད་སྐྱོ་རུ་ཅིག་བྱ་རྒོད་ཅིག་སླེབས་སོང་ཕ་ནས། དེ་སླེབས་པའི་གི་སྐབས་སུ་ཨ་ནི་མཚམས་ཁང་གི་ནང་ལོགས་ད་ལྟ་ཁོ་རང་གི་དགེ་བཤེས་ལགས་ཀྱི་མཚམས་ཁང་གི་ནང་ལོགས་ནས་ཐོན་ཀྱོག་བྱ་རྒོད་དེ་དང་ཕ་གི་ནས་ཤར་ཕྱོགས་ནས་སླེབས་པའི་བྱ་རྒོད་གཉིས་དེ་ད་དཔེ་མི་སྲིད་ཀྱི་འཛིང་རེས་ཐུག་སོང་། དེ་འཛིང་བའི་གི་སྐབས་སུ་ཨ་ནི་ཁོ་རང་གི་མཚམས་ཁང་ནང་ལོགས་ལ་ཡོད་ཀྱོག་གི་བྱ་རྒོད་དེ་ཏོག་ཙམ་ད་ཕམ་ཉེས་རུ་བྱས་དོ། དེ་བྱས་པའི་སྐབས་སུ་དེ་ཁོས་གི་རྡོ་གཞུས་རྗེས། ད་ལྟ་ང་ཚོ་ཤར་ཕྱོགས་ནས་བུ་སླེབས་པའི་བྱ་རྒོད་ཡོད་རོ། འོ་དེ་ལ་ཁོས་གི་རྡོ་གཞུས་བྱས་ཨ་ནི་དཔེ་དེ་སྤུད་དོ། སྤུད་པའི་གི་སྐབས་སུ་ཨ་ནི་ཕུང་པོ་དེ་བྱེད་མཁན་དེ་ཚོ་གིས་ད་ཁྱོད་རང་དེ་ག་བ་ནས་སླེབས་ཡིན་ཟེར། དེ་འདྲའི་བྱ་རྒོད་ལ་རྡོ་གཞུས་ནས་སྤུད་ཡས་དེ་འདྲས་ག་ནས་སླེབས་ཡིན་ཟེར། དེ་ཁོས་བས་དེ་ཡ་མེད་སྐོར་བཏང་བྱས་པས་འོ་དེ་བྱ་རྒོད་དེ་ལ་རྡོ་གཞུས་ནས་སྤུད་ཐུབ་པ་བྱས་སོ། ཨ་ནི་བྱ་རྒོད་དེ་ཐ་མ་ད་འཕུར་ནས་འགྲོ་དགོས་བྱུང་འདུག་ཁོ། འཕུར་ནས་འགྲོ་དགོས་བྱུང་། ཨ་ནི་ཁོ་རང་གི་མཚམས་ཁང་གི་ནང་ལོགས་ཡོད་ཆོག་བྱ་རྒོད་དེ་འཕུར་ནས་སྐོར་ར་ཁ་ཤས་བརྒྱབ་བྱས་ཏེ་མཚམས་ཁང་གི་ནང་ལོགས་ལ་མར་རང་འཇགས་འགྲོ་སོང་། འགྲོ་བའི་གི་སྐབས་སུ་ཨ་ནི་ཁོ་རང་གི་མཚམས་ཁང་དེ་སྒོ་ཏག་ཏག་ཕྱེ་སོང་དགེ་བཤེས་ལགས་ཀྱིས། དེ་ཕྱེ་བའི་གི་སྐབས་སུ་ཨ་ནི་ཁོ་རང་དེ་མཚམས་ཁང་གི་ནང་ལོགས་ལ་འགྲོ་བྱས་ཏེ། ངས་ཀྱི་དེ་འདྲས་བྱས་ཡིན། དགེ་བཤེས་ཁྱོད་ཀྱིས་གསོས་པའི་གི་བྱ་རྒོད་དེ་ཨ་ནི་བྱ་རྒོད་གཞན་པ་ཅིག་དང་ཐུག་སྟེ་འཛིང་སོང་། ཨ་ནི་བྱ་རྒོད་གཞན་པ་དེ་དང་འཛིང་བའི་གི་སྐབས་སུ་ད་ངས་ཀྱི་རྦད་དེ་ཐུག་གི་རྡོ་གཞུས་ནས་ཁོ་སྤུད་ཡིན། ད་དེ་འདྲས་ལབ་དགོས་བསམ་འདུག་བ། ད་མ་གི་མཚམས་ཁང་ནང་ལོགས་སླེབས་པའི་གི་སྐབས་སུ་ཨ་ནི་ཁོ་རང་གི་ཁ་ནས་དེ་ཐོན་གི་ཁོ་རང་ཡོང་མ་རེད། ད་སྐད་ཆ་དེ་ཐོན་གི་མ་བརྒྱུད་ནས་མ་ཐོན་པ་བྱས། ད་དགོང་དག་དེ་འདུག་དེ་འགྲོ་བྱས་ཡང་དགོང་དག་དེ་ལ་ཡང་དགེ་བཤེས་ལགས་དེ་གི་འདུག་དེ་རྩྭ་སྔོན་པོ་ཅིག་ཆུ་ནང་ལ་བླུགས་ནས་བསྐོལ་ནས་ཁོ་ལ་སྤྲད། དེ་ཁོ་རང་དེ་ཆོས་ཡང་མུ་མཐུད་ནས་གསུངས་རེད། ད་དེ་ཆོས་དེ་བཤད་རྒྱུ་དེ་ཚང་མ་ད་གང་ལྟར་ཁོས་གི་ཤེས་མགྱོགས་རྐྱང་རྐྱང་རེད་ཆོས་དེ། དེ་ཡིན་དུས་ད་དེ་གི་ད་ཁོ་ཉི་མ་གཉིས་གསུམ་ཅིག་འདུག་དེ་ད་ཁོས་གི་དགེ་བཤེས་ལགས་དེ་ཞུས་འདུག་ད་ངས་གི་དེ་ལ་ཡོད་པའི་གི་རང་བྱོན་གྱི་སྐུ་ཚང་མ་འདུག་དེ་མཇལ་ཚར་ཡིན། གནས་དེ་ན་འདུག་དེ་དཔེ་མི་སྲིད་ཀྱི་གནས་རི་རྩ་ཆེན་པོ་ཅིག་རེད་ཤག་དཔེ་མི་སྲིད་ཀྱི་སྐུ་དང་ཞབས་རྗེས་དཔེ་མི་སྲིད་ཀྱི་མང་པོ་མཇལ་འདུག་ངས་ཚང་མ་མཇལ་ཚར་ཡིན། ད་ང་སང་ཉིན་ཞོགས་པ་སྔ་པོ་ནས་ང་འདུག་ད་ལོག་འགྲོ་ཡ་ཡིན་ལབ་ནས་ཁོང་གིས་དེ་ཡང་ཞུས་འདུག་དགེ་བཤེས་ལགས། དེ་དགེ་བཤེས་ལགས་ཀྱིས་ཡ་ཡ་ནི་ཁྱོད་ཀྱིས་ད་ཚང་མ་མཇལ་ཚར་ཡིན་པས་ལབ་ནས་སྐད་ཆ་དྲིས་འདུག་བ། ཨ་ནི་ཁོས་མཇལ་ཚར་ཡིན་ལབ་དུས་ཙམ་པ་ད་དགེ་བཤེས་ལགས་ཀྱིས་ཡ་ཡ་དེ་བྱས་ན་དེ་ཁྱོད་རང་ད་འགྲོ་ན་འགྲིག་གི་རེད་ལབ་ནས་ད་ཐུག་དེ་གསུངས་འདུག་དེ་ནི་ཁོ་ཞོགས་པ་སང་ཉིན་ཞོགས་པ་སྔ་པོ་སྔ་པོ་དེ་ལ་དེ་ཁོ་ཐོན་རེད། དེ་ནི་ཐོན་བྱས་འདུག་དེ་འགྲོ་དུས་ཙམ་པ། དེ་ཁོ་རང་ཨོ་ཙི་བར་དུ་འགྲོ་ཚར་རྗེས་ད་དུས་རིང་པོ་ཞིག་འགྲོ་ཚར་བའི་གི་རྗེས་ལ་ཡང་ང་ཚོ་གྲོང་གསེབ་ཅན་པའི་རུ་ཞིག་འདུག་མ་གི་རི་གི་ལྡེབས་ལ། དེ་གི་ཚུར་དེ་ལ་ཁང་པ་ཆེན་པོ་མི་ཚང་ཕྱུག་པོ་ཡིན་དེ་ཀྱོག་ཅིག་ཁང་པ་གཅིག་རེ་ཅིག་འདུག་ད་གྲོང་གསེབ་དེ་འོག་འོག་ལ་བྱས་དེ་སྒང་སྒང་དེ་ལ་ཁང་པ་གཅིག་རེ་ཅིག་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཡོད་འདུག་ཁང་པ་དེ་གཅིག་རེ་ཅིག་མི་ཚང་དཔེ་མི་སྲིད་འདུག་ལྟ་ན་ཕྱུག་པོ་ཞེ་པོ་ཞིག་ཡིན་པ་རུ་ཅིག་འདུག་ད་དེ་ལ་ཁོ་རང་གི་ཨ་ནི་ཟས་ཤིག་འདུག་དེ་སློང་ག་འགྲོ་འདུག་དེ་ཁོ་རང་གི་མི་ཚང་གི་སྒོ་དེ་རྡུང་རྗེས་ཨ་ནི་ཁོ་རང་གི་ཟས་ཤིག་འདུག་དེ་སློང་འདུག་དེ་སློང་པའི་སྐབས་སུ་སྐྱེ་དམན་དཔེ་མི་སྲིད་ཀྱི་མཛེས་མ་མཚར་པོ་ཞེ་པོ་ཞིག་འདུག་དེ་སླེབས་འདུག་མ་སྒོ་ཕྱེ་ག་ལ་སླེབས་རྗེས་ཨ་ནི་ཁོ་ལ་ད་ཁྱོད་རང་ཁ་སང་མི་གི་ཁ་ལ་ཟས་ཡོད་པའི་སྐབས་སུ་ད་ཁྱོད་ཀྱི་མེད་པ་བཟོ་མཁན་དེ་ཁྱོད་རེད་བ། ད་ཁྱོད་ལ་ཟས་སྤྲད་ད་འདོད་པ་མི་འདུག་དེ་ཡིན་ན་ཡང་ད་ཁྱོད་ལ་ངས་ཟས་ཏིག་ཅིག་སྤྲད་དགོས་ལབ་ནས་ལབ་འདུག་སྐྱེ་དམན་དེ། ད་ཁོ་དཔེ་མི་སྲིད་ཀྱི་མཁྱེན་ཚར་འདུག་སྐྱེ་དམན་དེ་གིས་ངས་ནི་མཐོང་མྱོང་ཅེས་མི་འདུག་ད་སྐྱེ་དམན་དེ་དཔེ་མཐོང་མྱོང་ཁོ་རང་མི་འདུག་ད་ཡིན་ནའི་སྐྱེ་དམན་དེ་གིས་ཁོ་རང་དཔེ་ཅིག་ངོ་ཤེས་ཀྱི་ཡོད་རྒྱུ་རེད་སྐད་ཆ་བཤད་ཀྱི་འདུག་ག་ཅེས་པས། ཨ་ནི་ངེད་ཀྱིས་ད་སྐྱེ་དམན་དེ་ལ་ཁོས་ཀྱིས་ད་དེ་འདྲས་ལབ་འདུག་ཡ། ངས་ག་དུས་ད་མི་གི་ཁ་ལ་ཟས་ཡོད་ཀྱི་ཡོད་ཀྱི་མེད་པ་བཟོས་སོང་ལབ་ནས་ཁོ་རང་གིས་སྐད་ཆ་དྲིས་འདུག་ཁྱོད་རང་ཡིན་པ་མེད་པ་བཟོ་མཁན་དེ། སྐྱེ་དམན་དེ་གིས་ཁོ་ལ་འདུག་དེ་ལབ་འདུག་དེ་ཁོ་དཔེ་དེ་དཔེ་མཁྱེན་ཚར་ནས་ད་ཁ་ལག་ཉུང་ཉུང་སྤྲད་རྒྱུ་དེ་ཁོ་རང་གིས་སློང་ནས་ད་འདུག་དེ་འགྲོ་ནས། ད་ཁོ་མ་གི་ཁོ་རང་གི་ཡུལ་ལ་ད་ཁོ་རང་གི་དགོན་པ་དེ་ལ་མདོ་སྨད་ལ་འདུག་དེ་སླེབས་བྱས། ད་ཁོ་རང་གི་དེ་ཡོད་རེད་བ། གྲྭ་པ་གཅིག་པ་མང་པོ་ཡོད་རེད་བ་གྲྭ་ཕྲུག་དེ་ཚང་མ་ལ་ཁོས་འོ་དེ་སྒྲུང་དེ་འདུག་དེ་བཤད་འདུག་ཡ་ཚང་མ། བཤད་པའི་སྐབས་སུ་ད་གྲྭ་པ་མང་པོ་ཡོད་དུས་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད་བ་དེ་ལ། ཨ་ནི་ཁོ་ཚང་མས་ཀྱི་ད་དེ་དཔེ་ཁྱད་མཚར་པོ་རེད། ཁྱོད་ཀྱི་དགེ་བཤེས་ལགས་དེ་གིས་ཁྱོད་རང་ལ་དེ་འདྲའི་ཆོས་གསུངས། ཨ་ནི་དགེ་བཤེས་ལགས་ཀྱི་མཚམས་ཁང་གི་ནང་ལོགས་ནས་དེ་འདྲ་བྱུང་དགོས་ངོ་མཚར་ཅན་དེ་འདྲ་དཔེ་མི་སྲིད་ཀྱི་ཁྱད་མཚར་པོ་རེད། དེ་ཡི་སྐྱེ་དམན་དེ་གིས་ཁྱོད་ལ་ད་དེ་འདྲའི་ངོ་མ་ཤེས་པ་ལ་ཁ་ལག་དཔེ་ཁ་ལ་ཡོད་མཁན་གྱི་མེད་པ་བཟོས་སོང་ལབ་དེ་སྐད་ཆ། ད་དེའི་བར་དེ་ལ་གནས་ཚུལ་དཔེ་མང་པོ་ཞིག་ཡོད་ས་རེད། གིས་ང་ཚོ་གི་བླ་མ་ལགས་ལ་ཞུས་ཐུབ་སོང་ན་དཔེ་མི་སྲིད་ཀྱི་ཡག་པོ་རེད། ད་དེ་འདྲ་ཞིག་ཞུས་ཡོད། དེ་ལབ་དུས་དེ་ཁོ་ལམ་སང་ད་བླ་མའི་གི་འགྲམ་ལ་ཡར་འགྲོ་བྱས། དེ་ནས་ བླ་མ་ལ་དེར་ཞུ་ག་འགྲོ་བའི་སྐབས་སུ་དེ་བླ་མས་ཀྱིས་ཁོང་ལ་ད་ཁྱོད་ག་འདྲ་བྱུང་སོང་། སྟོད་མངའ་རིས་ཀྱི་ད་ཕྱོགས་ལ་ཇོ་བོ་རྣམ་གསུམ་མཇལ་ཡས་དེ་ག་འདྲ་འགྲོ་བྱུང་སོང་ལབ་པའི་སྐབས་སུ་དེ་ཁོ་རང་གིས་ཇོ་བོ་རྣམ་གསུམ་ག་འདྲ་ག་འདྲ་མཇལ་ཡིན་ཚང་མ་བོས་ཏེ་བླ་མ་ལ་ཞུས། དེ་ནས་ལམ་བར་ལ་བྱུང་བའི་ད་ལྟ་དགེ་བཤེས་དེ་དང་ཨ་ནི་སྐྱེ་དམན་དེ་གི་དེ་འདྲ་བྱུང་བའི་གི་གནས་ཚུལ་དེ་བཤད་པའི་གི་སྐབས་སུ་ད་བླ་མས་གི་ཕིས་ད་ཁྱོད་ཀྱི་དཔེ་ཤ་ཁ་ལ་ཡོད་དུས་ལྕེ་འབུད་རྒྱག་རྒྱབ་རེ་ལས་ཞུ་ཡོ། འོ་དེ་རུ་ད་ཁྱོད་རང་ཁ་ལ་དཔེ་དེ་ག་རེ་ག་ཞིག་རེད། ཨ་ཕ་འུ་ནུ་ཙམ་ཟེར་ཏེ་དེར་ཙམ་ཟེར། ཁྱོད་རང་གིས་མེད་པ་བཟོས་རེད། ད་ཁྱོད་རང་ལ་ད་ཁ་ལོར་ད་ཁོང་གིས་ད་ཐུག་དེ་ངེད་ཀྱི་རྩིས་བསྐོར་དུས་ད་དགེ་བཤེས་ལ་དེ་སངས་རྒྱས་ཀྱི་སྤྲུལ་པ་རེད་འདུག་ཨ་ནི་ཁྱོད་ལ་ཐུག་དེ་ཆོས་སྟོན་ག་སླེབས་རེད། ཨ་ནི་སྐྱེ་དམན་འདི་མཁའ་འགྲོ་མ་རྩ་ཆེན་པོ་ཞེ་པོ་ཞིག་རེད་ཤག་ཁྱོད་ལ་དེ་འདྲ་ཆོས་སྟོན་ག་གཉིས་ཀ་གང་ལྟར་ཁྱོད་ལ་ཆོས་སྟོན་ག་ལ་སླེབས་འདུག་ད་ང་ཚོ་རྦད་དེ་ལོ་ད་གམ་ཙིག་ད་ཆོས་ཉམས་ལེན་བྱས། ལོ་ད་གམ་ཙིག་དེ་རྦད་དེ་དཀའ་བ་སྤྱད་ཡིན། ཡིན་ན་ཡང་དེ་འདྲས་ཀྱི་རྦད་དེ་གོ་སྐབས་ཅིག་ད་བར་དུ་ཐོབ་མ་མྱོང་། ད་ཁྱོད་ལ་གོ་སྐབས་དེ་འདྲའི་རྦད་དེ་ཡག་པོ་ཞེ་པོ་ཅིག་བྱུང་ཆོག་དེ་ཁྱོད་ཀྱིས་དཔེ་མེད་པ་བཟོས་འདུག་ད་ཁྱོད་རང་ཁ་ལ་ཡོད་ཀྱོག་གོ་ཟེར་གོ་ད་ཁྱོད་ཀྱིས་དཔེ་མེད་པ་བཟོས་ཤག་ད་བྱས་ཡོད་མ་རེད། ཁྱོད་རང་ཅག་ཡར་འགྲོ་དགོས་རེད་ཁྱོད་ནི་ལབ་འདུག་ད་ཁོ་དཔེ་མི་སྲིད་ཀྱི་འགྱོད་པ་སྐྱེས་བྱས་ཤིང་ཁོ་ཡར་རང་ཅག་འགྲོ་རེད་ད། བླ་མ་ལགས་ཀྱིས་བཏང་འདུག་བ། དེ་ཁོ་རང་ཅག་འགྲོ་རྗེས་ད་ས་ཆ་དེ་ལ་སླེབས་པའི་གི་སྐབས་སུ་ཨ་ནི་མཚམས་ཁང་ཅིག་ད་མཐོང་ཡ་ཁོ་རང་མི་འདུག་ད་རི་དེ་ལ། ཨ་ནི་ཁོ་ཁྱེད་ཚ་ས་ཆ་ནི་འཁྲུག་མེད་ད་ག་རང་རེད། དུར་ཁྲོད་ནི་ཡ་ག་ལ་འདུག་ད་མཚམས་ཁང་ཁོ་མེད་ཀྱོག་ག་རེ་བྱས་ཡིན། ད་ཁོས་དེ་ཡུལ་གྱི་མི་དེ་ཚོ་སྐད་ཆ་དྲིས་འདུག་ཨ་ནི་ཁ་སང་ང་དེ་ལ་སླེབས་པའི་གི་སྐབས་སུ་ཨ་ནི་མཚམས་ཁང་ཞིག་འདུག་ཨ་ནི་ད་ལྟ་མཚམས་ཁང་འདི་མཐོང་ཡ་མི་འདུག་མཚམས་ཁང་འདི་ནང་ལོགས་ལ་ད་དུང་དགེ་བཤེས་ལགས་ཅིག་ཨ་ནི་མཚམས་ལ་བཞུགས་ནས་བསྡད་ཀྱི་འདུག་ད་དེ་མཐོང་ཡ་མི་འདུག་ག་བ་རུ་འགྲོ་རེད་ཧ་གོ་ཡོད་ལབ་ནས་སྐད་ཆ་དྲི་བའི་སྐབས་སུ་ཨ་ནི་མི་དེ་ཚོས་ད་ཁྱོད་ག་ལ་དགོས། ཁྱོད་རང་གི་ས་ཆ་ནོར་རེད། དེའི་རྒྱུད་ལ་དུར་ཁྲོད་ཅིག་ཡོད་རེད་མ་གཞི་མཚམས་ཁང་དེ་འདྲ་རྒྱུད་ནས་ཡོད་ཁོ་རང་ཡོད་མ་རེད་ད། དེ་འདྲས་ལབ་འདུག་ཁོ་ལ། ད་ཁོ་དཔེ་ཁྱད་མཚར་དོན། དེ་ནི་མར་ད་འགྲོ་རྗེས། དེ་སྔོན་ཨ་ཅག་ལ་ཐུག་ས་དེ་ལ་འགྲོ་རྗེས། ད་དེ་ཁང་པ་དེ་བས་མཐོང་ཡ་མི་འདུག་དེ་ཡུལ་མི་ལ་སྐད་ཆ་དྲི་བའི་སྐབས་སུ་དེ་ལ་ཁང་པ་ཅིག་ཡོད་ཁོ་རང་ཡོད་མ་རེད་ལན་དེ་འདྲ་ལབ་ཀྱི་འདུག་ད་དེ་ལབ་པའི་གི་སྐབས་སུ་དེ་ཁོ་མར་རང་ཅག་དགོན་པ་ལ་ལོག་རྗེས་བླ་མ་ལ་ཐུག་དུས་ཞུ་དུས། དེ་ནི་བླ་མས་ཀྱི་ད་ཁྱོད་བླ་མའི་གི་དམ་ཚིག་དགེ་ཕྲུག་དང་དེ་ད་དགེ་རྒན་དང་ད་ག་ལོ་དགེ་རྒན་དང་དགེ་ཕྲུག་གི་དམ་ཚིག་ཉམས་རེད་ད། བླ་མའི་གི་དམ་ཚིག་ཉམས་རེད་ལབ་ནས་ད་ཁོ་ལ་མཚམས་ལ་བཞུགས་ག་ད་ཁོ་ལོ་གསུམ་བཞི་ལྔ་ཅིག་ཐུག་སྟེ་མཚམས་ལ་བཞུགས་ག་བཏང་རེད་ལབ་ནས་འོ་ཐུག་སྟེ་ཞུ་གི་འདུག་ལྷན་རྒྱས། ད་ལྟ་དེ་སྒྲུང་དེ་ད་ང་རང་གི་དེ་ཁ་སང་ནས་དེ་འདྲའི་བཟོ་ཡ་མ་རག་དུས་ད་ང་རང་གི་ད་ལྟ་ལྷན་རྒྱས་ལ་ཡང་ཅིག་བརྙན་ཐུང་ཅིག་ཐུག་སྟེ་བླུག་ཡ་གི་བསམ་བློ་བཏང་རྗེས་ཨ་ནི་སྒྲུང་དེ་ཐུག་སྟེ་བྱས་ནས་ད་ང་རང་བོད་ཀྱི་ཕྱོགས་སུ་དངོས་གནས་ཀྱི་དངོས་ཡོད་གནས་ཚུལ་བྱུང་བསྡད་པ་ཅིག་ཐུག་སྟེ་ང་རང་གིས་ད་ཐུག་སྟེ་རག་བྱུང་། དེ་ནི་འོ་དེ་ང་རང་གིས་ད་ཁྱེད་རྣམ་པ་ལ་ཐུག་སྟེ་མ་ད་ཤེར་བྱས་ཡིན། ལྷན་རྒྱས་ཚང་མ་ལོ་ཨ་ནི་དེ་བོད་ནང་ལོགས་ལ་ད་དེ་འདྲ་དངོས་ཡོད་གནས་ཚུལ་བྱུང་བསྡད་པ་ཞིག་རེད། ཡ་ཡ། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་བའི་གི་རེ་བ་ཞུས་ཡོད། ཨ་ནི་ལྷན་རྒྱས་ཀྱི་བརྙན་ཐུང་གཟིགས་ཀྱི་ཡོད་སོང་ན་ཨ་ནི་སབ་སི་ཀ་རེབ་བྱས། དྲན་པ་མ་བརྗེད་རོགས་གནང་། ལའིཀ་སྤྲད་རོགས་གནང་། ཀོ་མེན་གང་མང་མང་སྤྲད་རོགས་གྱིས། ཨ་ནི་ཡང་ལྷན་རྒྱས་ཀྱི་ཅིག་བརྙན་ཐུང་གི་ཐོག་ལ་ཡང་དགོངས་འཆར་དང་ང་ཚོ་དགོངས་འཆར་མ་འདྲ་བ་དེ་འདྲའི་ག་རེ་ཡོད་ནས་ཞུས་ནས་འགྲིག་གི་རེད། ཨ་ནི་ང་རང་གི་རྗེས་ལ་ཡང་བརྙན་ཐུང་མུ་མཐུད་ནས་བཟོས་ནས་བླུག་ཡ་ཡིན། ཚང་མ་ལོ་སྤྲོ་བོ་ཡོང་བའི་གི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཚང་མ་ལོ་བཀའ་དྲིན་ཆེ། ཨ་ནི་ང་ཚོ་ལྷག་དཀར་ལ་སྒོར་གཞས་ཀྱི་གཞས་གསར་པ་དེ་འདྲ་ཡང་ང་རང་གིས་འཁྲབ་ནས་བླུག་ཡ་ཡིན། ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལོ་ཐུགས་རྗེ་ཆེ། དཔེ་ཡང་ཐུགས་རྗེ་ཆེ་ལ་དང་། སབ་སི་ཀ་རེབ་བྱེད་དང་ལ། དཔེ་ཡང་སབ་སི་ཀ་རེབ་བྱེད་དང་ལའིཀ་སྤྲད་དང་ལ་དང་། ཡ་ཡ། ལྷན་རྒྱས་བཞུགས་གོ། བཱའི་བཱའི།